བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡང་ལན་ཚྭ་ཉུང་ཉུང་ཅིག་དེ་ནས་མར་འགོ་བཙུགས་ཀྱི། ད་ཁ་སང་དེ་མི་མཐུད་ནས་འདི་འགྲོ་དགོས་རེད། ད་དང་པོ་དེ། 给你添了许多麻烦。给你添了许多麻烦。给你添了许多麻烦。给你 མ་གཞི 给 ལབ་ཟེར་ན་སྤྲད་པ་རེད། ད་དེ་ནང་了 འདྲ་ཅིག་བེད་སྤྱོད་གཏོང་དགོས་རེད། 给你 ལབ་ཟེར་ན་ཁྱོད་རང་ལ། 添了 ལབ་ཟེར་ན་བསྣན་པ། ང་ཚོ་གཅིག་ཁ་ལ་གཅིག་བསྣན་པ། འོ་མིན་ན་འདང་པ་ལབ་ཀྱི་ར། 许多 ལབ་ཟེར་ན་མང་པོ་ལ་གོ་དགོས་རེད། 很多 དང་ནང་དེ་གཅིག་པ་རེད། 麻烦 ལབ་ཟེར་ན་ད་ང་ཚོ་དཀའ་ངལ་ལྕགས་སྲིན་པོ་ལབ་ཀྱི་ར། འོ་དེ་ལ་གོ་དགོས་རེད། 给你添了许多麻烦 ལབ་ཟེར་ན་ད་ཁྱེད་རང་ལ་ལྕགས་སྲིན་པོ་མང་པོ་བཟོས་སོང་ལབ་རེད། 给你添了许多麻烦。第五点，抱歉，抱歉，抱歉。对不起 ལབ་མཁན་དེ་ཁ་སང་ང་ཚོ་སྦྱངས་ཡིན་པ་དགོངས་དག་རེད་བ། 对不起 ལབ་མཁན་དེ་ཁ་སྐད་རེད། 抱歉 ལབ་ཟེར་ན་ཡི་གེ་རེད། ནང་དེ་ཚང་མ་གཅིག་པ་རེད། ག་རེ་དགོངས་དག་ཞུ་བ་ལ། 请再说一遍好吗？请再说一遍好吗？请 ལབ་ཟེར་ན་ད་ང་ཚོ་སྦྱངས་ཚར་རོགས་མང་པོ་ཅིག please ལབ་ད་ཞེ་ས་རོགས་རེད། ངས་ལ་བསྐྱར། 再 ལབ་ཟེར་ན་ཡང་བསྐྱར། 说 ལབ་ཟེར་ན་བཤད་པ། 一遍 ལབ་ཟེར་ཐེངས་གཅིག 好吗 ལབ་ཟེར་ན་འགྲིག་གི་རེད་པས་ལབ། 请再说一遍好吗 ལབ་ཟེར་ན་ཡང་བསྐྱར་ཐེངས་གཅིག་བཤད་ན་འགྲིག་གི་རེད་པས་ལབ། 让你等了这么久。让你等了这么久。让你等了这么久。让 ལབ་མཁན་དེ་བཅུག་པ། ད་ཅི་བྱེད་བཅུག་སི་ལབ་ཀྱི་ར། ད་ཨིན་ཇི་ཐོག་བཤད་པ་ཡིན་ན་let ལབ་མཁན་དེ་རེད། 让你 ལབ་ཁྱོད་རང་ལ། 等了 ལབ་ཟེར་ན་སྒུག་པ། མི་གཅིག་སྒུག་བསྡད་ཡོད་ར། 这么 ལབ་འདི་འདྲའི་ལབ་ར། 久 ལབ་ཟེར་ན་ཡུན་རིང་པོ་ལབ་དགོས། 让你等了这么久 ལབ་ཟེར་ན་ཁྱེད་རང་ལ་ཡུན་རིང་པོ་ཅིག་སྒུག་བཅུག་སོང་ལབ་དགོས། ད་བཅུག་སོང་ལབ་མཁན་དེ་让 ལ་བེད་སྤྱོད་གཏོང་དགོས། 让你等了这么久。ཁྱེད་རང་ལ་འདི་འདྲའི་ཡུན་རིང་པོ་ཅིག་སྒུག་བཅུག་སོང་ལབ་དགོས། 我刚到，我刚到，我刚到。我 ལབ་ཟེར་ང་རེད་བ། 刚 ལབ་ཟེར་ད་ལྟ་རང་འདྲ་པོ་ཅིག་བེད་སྤྱོད་གཏོང་དགོས། 到 ལབ་ཟེར་ན་སླེབས་པ། 我刚到 ལབ་ཟེར་ང་ད་ལྟ་རང་སླེབས་ཡིན་ལབ་ཀྱི་ར། དེ་ལ་བེད་སྤྱོད་གཏོང་དགོས། 我刚到，我刚到。我不明白你在说什么。我不明白你在说什么。我 ལབ་ཟེར་ང་རེད་བ། 不明白 ལབ་ཟེར་ན་ཧ་མ་གོ་བ། མགོ་མ་ཚོས་པ་རེད་བ། 你在 ལབ་ཁྱོད་རང་རེད་བ། 说 ལབ་ཟེར་ན་བཤད་པ། 什么 ལབ་ཟེར་ན་ག་རེ། 我不明白你在说什么 ལབ་ཟེར་ན། ང་ཧ་གོ་མི་འདུག་ཁྱོད་རང་ག་རེ་བཤད་ཀྱི་ཡོད་པ་ལབ་རེད་ཤི་རོ། དེ་ནི་ཅི་ལ་བེད་སྤྱོད་གཏོང་། 我不明白你在说什么。请问厕所在哪里？请问厕所在哪里？请问 ལབ་ཟེར་ན་བཀའ་འདྲི་ཞུ་ཡ་ལ་ཨ་ལབ། 请问。厕所 ལབ་ཟེར་ན་གསང་སྤྱོད་ལབ། གསང་སྤྱོད། 在哪里 ལབ་ཟེར་ན་ག་པར་ཡོད་རེད། 请问厕所在哪里 ལབ་ཟེར་ན་བཀའ་འདྲི་ཞུ་ཡ་ལ་གསང་སྤྱོད་ག་པར་ཡོད་རེད་ལབ། གསང་སྤྱོད་ཡང་ང་ཚོ་ཇ་ཁང་ལབ་ར། 请问厕所在哪里？请问火车站在哪里？请问火车站在哪里？请问 ལབ་ཟེར་ན་བཀའ་འདྲི་ཞུ་ཡ་རེད་བ། 火车 ལབ་ཟེར་ན་མེ་འཁོར། 站 ལབ་ཟེར་ན་འབབ་ཚུགས། 火车站 ལབ་ཟེར་ན་མེ་འཁོར་འབབ་ཚུགས། 请问火车站在哪里 ལབ་ཟེར་ན་ག་པར་ཡོད་རེད། 请问火车站在哪里？请问 ལབ་ཟེར་ན་བཀའ་འདྲི་ཞུ་ཡ། 火车 ལབ་ཟེར་ན་མེ་འཁོར། 站 ལབ་ཟེར་ན་station། 在哪里 ལབ་ཟེར་ན་ག་པར། བཀའ་འདྲི་ཞུ་ཡ་ལ། Metro station ག་པར་ཡོད་རེད། Train station ལབ་ར་གོ་ནོ་ར། མེ་འཁོར། 请问汽车站在哪里？请问汽车站在哪里？请问 ལབ་ཟེར་ན་བཀའ་འདྲི་ཞུ་ཡ་གཅིག་པ་རེད་བ། 汽车 ལབ་ཟེར་ན་རླངས་འཁོར་ལ་གོ་དགོས། 站 ལབ་ཟེར་ན་གཅིག་པ་རེད། འབབ་ཚུགས་station རེད་བ། 在哪里 ལབ་ཟེར་ན་ག་པར། བཀའ་འདྲི་ཞུ་ཡ་ལ་རླངས་འཁོར་འབབ་ཚུགས་ག་པར་ཡོད་རེད་ལབ། 请问汽车站在哪里？飞机场在哪里？飞机场在哪里？飞机ལབ་ཟེར་ན་གནམ་གྲུ་རེད། གནམ་གྲུ། 场ལབ་ཟེར་ན་ཐང་རེད་བ། 飞机场ལབ་ཟེར་ན་གནམ་ཐང་ལ་གོ། 在哪里ལབ་ཟེར་ན་ག་བ་ཡོད་རེད། ད་འདི་ནི་ཚང་མ་དྲི་བ་ཚང་མ་ག་རེ་རེད་ཤག 在哪里在哪里在哪里ག་བ་ཡོད་རེད། 哪里ལབ་ཀྱི་དེ་ག་བ་རེད། ད་ཁོ་ག་ལབ་ཟེར་ན། 飞机场在哪里ལབ་ཟེར་ན་གནམ་ཐང་ག་བ་ཡོད་རེད་ལོ། 离这里远吗？离这里远吗？离ལབ་ཟེར་ན་ང་ཚོ་བར་ཐག་ལ་གོ་དགོས། བར་ཐག 这里ལབ་ཟེར་ན་འདི་ནས། 远ལབ་ཟེར་ན་ཐག་རིང་པོ། 吗ལབ་ཟེར་ན་དྲི་བ་རེད། 离这里远吗ལབ་ཟེར་ན་འདི་ནས་ཐག་རིང་པོ་ཡོད་རེད་པས་ལབ་ཟེར། ད་ང་ཚོ་འདི་འདྲ་ཅིག་བེད་སྤྱོད་གཏང་དགོས། 离这里远吗？是这个地方吗？是这个地方吗？是ལབ་རེད་རེད་བ། 这个ལབ་ཟེར་ན་this རེད་བ། དེ་རེད་བ། 地方ལབ་ས་ཆ། 吗ལབ་ཟེར་ན་དྲི་བ། 是这个地方吗？འདི་ས་ཆ་དེ་རེད་པས། 是这个地方吗？请问什么时候到拉萨？请问什么时候到拉萨？请问ལབ་ཟེར་ན་བཀའ་འདྲི་ཞུ་ཡ་ལ་ལོ། ད་什么时候ཚིག་བཞི་དེ་མཉམ་དུ་རེད། 什么时候ག་དུས། ག་དུས་ལབ་ཀྱི་བསྟན་དགོས་རེད། 到ལབ་ཟེར་ན་སླེབས་པ། 拉萨། 拉萨ལབ་ཟེར་ན་ལྷ་ས་རེད་བ། 请问什么时候到拉萨ལབ་ཟེར་ན་བཀའ་འདྲི་ཞུ་ཡ་ལ་ག་དུས་ལྷ་ས་ལ་འབྱོར་གི་རེད་ལོ། ད་དེ་རྒྱ་ཡིག་གི་འདི་ལ་དྲི་བ་གི་རྟགས་ཅིག་བྲིས་ཡོད་རེད། ཁོ་དྲི་བ་གི་རྟགས་ཅིག་བྲིས་མི་འདུག་དེ་དྲི་བ་གི་རྟགས་ཅིག་ཡོད་རེད། ད་འདི་ནང་དྲི་བ་གི་དྲི་ཚིག་དེ་ག་རེ་ཤག 什么时候ག་དུས། 到这儿来，到这儿来，到这儿来ལབ་ཟེར་ན་འདི་ལ་ཤོག་ལོ། འདི་ལ་ཤོག 到这儿来。给你添了许多麻烦，给你添了许多麻烦，抱歉，抱歉。请再说一遍好吗？请再说一遍好吗？让你等了这么久，让你等了这么久，我刚到，我刚到。我不明白你在说什么，我不明白你在说什么。请问厕所在哪里？请问厕所在哪里？请问火车站在哪里？请问火车站在哪里？请问汽车站在哪里？请问汽车站在哪里？飞机场在哪里？飞机场在哪里？离这里远吗？离这里远吗？是这个地方吗？是这个地方吗？请问什么时候到拉萨？请问什么时候到拉萨？到这儿来，到这儿来。ལགས་སོ། དེ་རིང་གི་སློབ་ཚན་དེ་ད་ག་རང་ཚར་སོང་། ཨ་ནི་ད་ང་ཚོ་སློབ་ཚན་བསླབ་ཡ་གི་ཐབས་ཤེས་ཡོད། ད་ང་འདྲ་བྱས་ན་ཐབས་ཤེས་མང་པོ་ཞིག་བཏང་རེད། དང་པོ་ང་ཚོ་ཤོག་གུ་འགའ་བྲིས་ཡ་དང་། གཉིས་པ་ང་ཚོ་གི་ཐད་གཏོང་བྱེད་ཡ་ལ་བ་ར་ལའིབ་བཏང་ཡ་དང་། ཨ་ནི་ད་ལྟ་ང་ཚོ་གི་ཀློག་དེབ་དེ་འགྲོ་ཡ་བྱེད་རོགས། ད་ང་ཚོ་བང་རིམ་གསུམ་བཞི་འགྲོ་ཚར་རེད། ད་དེ་ནང་ལ་ག་འདྲ་ཡག་ཤོས་འདུག་ཚང་མ། ད་ལྟ་དེ་གསལ་པོ་མཐོང་གི་རེད། ད་ལྟ་བསླབ་ཡ་དེ་གི་ཨ་ནི་གསལ་པོ་མཐོང་གི་འདུག་གས། ད་གསལ་པོ་ཡོད་མེད་དང་ཨ་ནི་ག་འདྲ་ཡག་མེད་ཅིག་སྐུ་མཁྱེན་ང་ལ་ཨ་ནི་སོ་སོ་གི་བསམ་འཆར་དང་འདྲ་ཡོད་པས་ན་ང་ལ་འོག་ལ་རོགས་པ་བྱེད་ནས་ལ་ཡི་གེ་བྲིས་བཞག་རོགས་གྱིས། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས།